ཨ་ཁུ་སྟོན་པ་འཕན་པོར་བསྐྱོད་པ། དེ་སྔོན་ཡིན་ན་རིག་པ་ཧ་ཅང་སྐྱེན་པའི་མི་ཨ་ཁུ་སྟོན་པ་ཟེར་ཡ་ཅིག་ཡོད་རེད། ཨ་ཁུས་སོ་སོ་འཕན་པོར་ཕྱིན་རྗེས། འཕན་པོའི་མི་ལ་རིག་གནས་བསླབ་གར་འགྲོ་དགོས་བསམ་པ་རེད། ཨ་ཁུ་འཕན་པོར་བསྐྱོད་པའི་ལམ་བར་ལ། གྲོད་ཁོག་ལྟོགས་ཐག་ཆོད་རྗེས། དེའི་སྐབས་ལ་ཏག་ཏག་རྒྱང་རིང་ནས་བ་རྫི་བ་སྤུ་གུ་ཁ་ཤས་ཀྱིས་རྩེད་མོ་རྩེ་གི་ཡོད་པ་མཐོང་བ་རེད། ཁོང་ཚོའི་རྩ་ནས་གྲོད་ཁོག་རྒྱགས་པ་ཅིག་རག་ཐབས་བྱེད་ཨ་བསམ་བྱས། དེའི་ཕྱོགས་ལ་ཁ་ཐུག་ཤོར་ཕྱིན་པ་རེད། སྤུ་གུ་ཚོས་ལྟོ་ཟ་རྩིས་བྱེད་པའི་སྐབས་དང་འཁེལ་ཙང་། ཨ་ཁུས་ལམ་སང་སོ་སོའི་པགས་རྩག་ཕུད་བྱས་གདན་ལ་བཏིང་། སྤུ་གུ་ཚོའི་པགས་གཟན་དེའི་སྒང་ལ་བཀྲམ་རུ་བཅུག་པ་རེད། སྤུ་གུ་ཚོས་ཡང་ཨ་ཁུའི་ཁ་ལ་ཉན་བྱས་པགས་གཟན་པགས་རྩག་དེའི་སྒང་ལ་བཀྲམ་པ་རེད། སྤུ་གུ་ཚོས་པགས་རྩག་སྟེང་གི་པགས་ཚང་མ་གཙང་མ་ཞིག་བཟས་པས་མ་ཚད། པགས་རྩག་སྤྲུག་སྤྲུག་བཏང་བྱས། སྤུའི་གསེང་གི་ལྷག་མ་ཡང་ལྡབ་ལྡབ་གཙང་མ་ཞིག་བཏང་བ་རེད། ཨ་ཁུ་མ་གཞི་བྱས་ན་པགས་རྩག་གསེང་གི་པགས་ཧྲུག་རག་ན་བསམ་པ་རེད་དེ། ད་ཆ་རེ་བ་སྟོང་ཟད་དུ་གྱུར་པ་རེད། ཨ་ཁུ་ཁ་སྐྱེངས་བྱས་རེ་ཞིག་བསམ་བློ་ཞིག་བཏང་རྗེས། སྤུ་གུ་ཚོ། ད་བྱས་ན་ང་ཚོ་ཉ་ཟིན་ག་འགྲོ། ཞེས་བཤད་པས། སྤུ་གུ་ཚོས། ཡོང་ང་། ཞེས་ཟེར་ནས་ཁོང་ཚོ་མཉམ་དུ་ཕྱིན་པ་རེད། ཆུའི་ཁ་ལ་འབྱོར་རྗེས། ཨ་ཁུས་སྤུ་གུ་ཚོ་ཉ་ཟིན་ཡག་གི་མན་ངག་ཁ་ཤས་བསླབས་པ་རེད། སྤུ་གུ་ཚོ་རིག་པ་སྐྱེན་པོ་ཡོད་ཙང་མན་ངག་དེ་ཚོ་ཡིན་ན་ལམ་སང་བློ་ལ་ངེས་པ་རེད། དེ་ནས་སྤུ་གུ་གཅིག་ལམ་སང་ཆུའི་ཁ་ལ་རྒྱུགས་བྱས་ཁ་ནས། སྐྲ་ལོ་ཡར་ལ་མགོ་སོ་མེད་པ་ཨ་ཁུའི་ཉ་ཆུང་ཤག་ཤག་ཅེས་ལབ་བྱས། དེ་མ་ཐག་ཉ་མོ་གཅིག་ཐེབས་པ་རེད། དེ་ནས་སྤུ་གུ་གཅིག་གིས། མིག་རྩེ་ཡར་ལ་རྒྱང་མིག་ཆ་ཆུ་ཨ་ཁུའི་ཉ་ཆུང་ཤག་ཤག་ཅེས་བརྗོད་པས། ཡང་ཁོ་ལ་ཉ་གཅིག་ཐེབས་པ་རེད། སྤུ་གུ་གསུམ་པ་དེ་འཚབ་འཚུབ་ངང་ཨ་ཁུས་བསླབས་པའི་མན་ངག་གསུམ་པ་དེ་བསྐྱོར། གཟུགས་བྱད་ཡར་ལ་སྒྲོ་སོ་འཁྱུག་པ་ཨ་ཁུའི་ཉ་ཆུང་ཤག་ཤག་ཅེས་བཤད་པས། ཁོ་མོས་ཀྱང་ཉ་མོ་གཅིག་ཟིན་ཐུབ་པ་རེད། ཨ་ཁུའི་བསམ་པར་སྤུ་གུ་ཚོས་མན་ངག་མགྱོགས་པོ་དེ་འདྲའི་རང་ད་ངེས་ཐུབ་མ་རེད་བསམ་པ་རེད། མཐའ་མ་དེ་ཨ་ཁུ་སོ་སོ་ཉ་ཁ་ལེབ་ཐེབས་ཆག་ཅིག་རག་ཙམ་བྱུང་རྗེས་དེ་འཁྱེར་བྱས་ལོག་དགོས་ཁེལ་བ་རེད། དེ་ནས་ཨ་ཁུ་དང་སྤུ་གུ་ཚོ་ཚུར་ལོག་བྱས་ཉ་གཏུབ། ཧ་ཡང་ནང་བཙོས་པའི་སྐབས་ལ། བ་ཕྱུགས་ཚུར་སྐོང་རན་པ་རེད། བྱས་ཙང་ཁོ་ཚོ་སུ་འགྲོ་མིན་ཐད་ལ་རྒྱན་བརྒྱབ་བྱས་ཐག་བཅད་རྒྱུ་བྱས་པ་རེད། རྒྱན་གཡུག་ཚར་བའི་རྗེས་ལ་ཏག་ཏག་རྒྱན་དེ་ཨ་ཁུའི་སྒང་ལ་འཁེལ་བ་རེད། ཨ་ཁུ་ཚུར་ལོག་ཡོང་དུས་ཉ་ལྷག་མ་རེད་བསམ་བྱས་སྤུ་གུ་ཚོ། ང་ལོག་མ་ཡོང་གོང་ལ་ཧ་ཡང་ཁ་མ་ཕྱེ་མ་གཏོགས། གལ་སྲིད་ཁ་ཕྱེ་བ་ཡིན་ན་ངས་འཕག་འཚག་བརྒྱབ་བྱས་བྲོས་འགྲོ་གི་རེད་ད། དེ་འདྲས་སེ་ལབ་པ་རེད། ཨ་ཁུ་བ་ཕྱུགས་འདུལ་གར་འགྲོ་ཤུལ་ལ་སྤུ་གུ་ཚོས་ཧ་ཡང་ནང་གི་ཉ་ཚང་མ་བཟས་པས་མ་ཚད། ཉ་ཕྱུགས་དེ་ཚོ་རྩི་ཁུང་ནང་ལ་སྦས། དེ་ནས་ཁོ་རང་ཚོ་ཆུའི་ནང་ལ་འཛུལ་བྱས་བསྡད་པ་རེད། དེ་ནས་ཨ་ཁུ་ཚུར་ལོག་བྱས། ཧ་ཡང་ཁ་ཕྱེ་བྱས་ལྟ་དུས། ཉ་ཕྱུགས་ཟ་བྱེད་ལྷག་ཡོད་མ་རེད། ཨ་ཁུས་ལམ་སང་། ག་རེ་བྱས་སོང་། ཞེས་དྲིས་ཙང་། སྤུ་གུ་ཚོས། ཉ་ཚང་མ་འཕག་འཚག་བརྒྱབ་བྱས་བྲོས་ཕྱིན་སོང་། ཞེས་ལན་བཏབ་པ་རེད། ཨ་ཁུ་སྟོན་པས་འཁོན་ལན་སློག་ཡག་ཆེད་དུ་སེ་ར་བབས་པ་རེད། སྤུ་གུ་ཚོས་སོ་སོའི་དུག་ལོག་ཕུད་བྱས་སླེ་པོ་ཁ་སྦུབ་པའི་འོག་ལ་བཞག་དེ་ནས་ཁོ་རང་ཚོ་ཆུའི་ནང་ལ་འཛུལ་བྱས་བསྡད་པ་རེད། སེ་ར་ཆད་པའི་རྗེས་ལ་སྤུ་གུ་ཚོ་གཞི་ནས་ཆུའི་ནང་ནས་ཐོན་ཡོང་བ་རེད། ཁོ་ཚོའི་དུག་ལོག་སླེ་པོའི་འོག་ལ་བཞག་ཙང་སྐམ་པོ་བསྡད་ཡོད་རེད། ཁོ་ཚོ་ཡིན་ན་གནོད་འཚེ་ཏོག་ཙམ་ཅིག་བྱུང་ཡོད་མ་རེད། དེ་ལས་ལྡོག་བྱས་ཨ་ཁུ་སོ་སོའི་དུག་ལོག་སེ་རས་སྦངས་པས་མ་ཚད། ཞིང་ཁའི་ཟུར་ལ་འཁུམས་བྱས་སྤུ་གུ་ཚོ་བལྟས་བསྡད་རྒྱུ་ཁེལ་བ་རེད། དེ་ནས་ཨ་ཁུ་སྟོན་པ་མུ་མཐུད་འཕན་པོའི་ལམ་ལ་བཞུད། ཨ་ཁུ་འགྲོ་གིན་འགྲོ་གིན་ལ་གཅིག་ལབ་བརྒྱབ་བྱས། འཕན་པོ་དེ་ཡས་ལ་མ་འགྲོ་ཞིག་རྟ་རོ་དམར་པོ་ཁ་ཕྱེ་འདྲ་ཞིག་ཡོང་། འཕན་པོ་རིག་པའི་འབྱུང་གནས་ལ་ང་ཨ་ཁུ་སྟོན་པ་དགོས་ཡག་མི་འདུག་ཅེས་ཟེར། འཕན་པོའི་མིའི་དུག་ལོག་གི་ཚོས་གཞི་དང་དེའི་རྒྱུད་ཀྱི་ཕྱུགས་ཟོག་གི་སྤུ་ཁ་ཁ་དོག་དམར་ཤིག་ཙམ་ཡོད་པ་དེ། སྐབས་དེ་དུས་ཨ་ཁུའི་མཛེས་པ་ཞེས་པའི་བཤད་སྲོལ་འོ་དེ་ནས་བྱུང་བ་རེད།